ནམ་རྒྱུན་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། དངོས་གནས་ཅིག་རང་གཅེས་འཛིན་བྱེད་ཀྱི་ཡིན་ན་རྣམ་དཔྱོད་ལྡན་པའི་རང་གཅེས་འཛིན་བྱེད་དགོས་རེད་མ་གཏོགས་གླེན་རྟགས་ལྐུགས་པ་མིག་རྒྱང་ཐུང་ཐུང་གི་རང་གཅེས་འཛིན་བྱས་ན་ད་གྱོང་རེད། ང་ཚོ་མི་ཚེ་གཅིག་ནང་ལ་ཡིན་ནའི་ཁོ་དངོས་གནས་ཅིག་ཆོས་ཁས་མི་ལེན་མཁན་ཅིག་མ་ཡིན་ན་ཡང་ཇི་ཙམ་གྱིས་མི་ལ་ཡང་ཕན་ཐོགས་བྱས། གཞན་དག་ལ་ཡང་དངོས་གནས་བསམ་པ་རྣམ་དག་ཅིག་དང་སོ་སོ་གྲོགས་པོ་ཡོང་ཡོང་པ་རེད། དཀའ་ངལ་འཕྲད་དུས་རོགས་བྱེད་མཁན་ཡོང་ཡོང་པ་རེད། ཨ་ནི་གསོན་པའི་རིང་དེ་ལ་ཡང་སོ་སོ་རང་དོན་གཅིག་པོ་རེ་བསམ་བཏང་བྱས་གཞན་ཡལ་བར་དོར་ནས་བསྡད་པ་ཡིན་ན་ཡོང་རྒྱུ་དེ་ལ་སོ་སོ་གྲོགས་མེད་གཅིག་པུ། མི་ཀུན་གྱིས་འཕྱ་སྨོད་བྱེད་ས། མི་ཀུན་གྱིས་མཐོང་ཆུང་བྱེད་ས། མི་ཀུན་གྱིས་རྒྱབ་བཤད་བྱེད་ས་ཞིག་ཆགས་བྱས། ཨ་ནི་སུ་ཞིག་ལ་བློས་འགེལ་ས་མེད་བསྡད་པ། སུ་ཞིག་ལ་རེ་བ་རྒྱག་ས་མེད་བསྡད་པ། ཨ་ནི་མཐར་ཐུག་རུ་འདི་ད་ག་སོག་རུ་པའི་གྲོགས་མེད་གཅིག་པུ་རང་ཆགས་འདུག་བ། གཡས་ལ་བལྟས་ནས་ཨ་ད་དེ་ང་བློས་འཁེལ་ཡ་མེད། གཡོན་ལ་བལྟས་ནས་ཨ་ད་དེ་ང་ཐུབ་ཚོད་བྱེད་ཀྱི་རེད། སྔས་མ་ངས་དེ་ཡག་པོ་རང་བྱས་ཡོད་མ་རེད། ད་མདུན་ལ་བལྟས་ནས་ཨ་ད་དེ་རེ་བ་རྒྱག་ས་མེད་བསམ་ནས་ཨ་ནི་ག་གེ་སུ་གཅིག་ལ་ད་བློ་གཏད་ས་དང་སུ་གཅིག་ལ་དེ་བྱེད་ས་མི་འདུག་བ། ཆོས་ཁས་མ་བླངས་པ་སྤྱི་ཚོགས་སྤྱིར་བཏང་བཤད་པ་ཡིན་ནའི། ང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་ནི་བྱང་ཆུབ་ཀྱི་སེམས་ཟེར་དེ་བསམ་པ་དེ་བྱུང་ན་རང་དོན་གཞན་དོན་མཐའ་དག་བདེ་བླག་ཏུ་འགྲུབ་པར་བྱེད་ཡ། དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་ད་ཉམས་ལེན་མཛད་མཁན་དེ་དེ་ལྟར་ཤེས་ནས་བྱང་ཆུབ་སེམས་དཔའ་རྣམས། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན་ཟེར་ནས་བྱང་ཆུབ་སེམས་དཔའ་ཚོས་འོ་ད་བྱང་ཆུབ་སེམས་འདི་འདྲ་དེ་སྔར་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་ཅིག་གི་ད་ཉམས་བཞེས་ཐུགས་དམ་གྱི་མཐིལ་དུ་མཛད་ཀྱི་ཡོད་རེད། ད་ང་རང་ཚོ་ཅིག་ག་ཟུག་རེད་པའི་སྟོང་ཉིད་སྒོམ་ཡག་དེ་དེའི་ཡན་ལག་ལྷ་སྒོམ་ཡག་དེ་དེའི་ཡན་ལག་འོ་ད་ཅིག་དཔེར་ན་གསང་སྔགས་རྡོ་རྗེ་ཐེག་པའི་ཅིག་བསྐྱེད་རྫོགས་ཀྱི་ད་ལམ་པའི་ཟབ་ཟབ་མོའི་སྐད་གྲགས་ཆེན་པོ་དེ་ཡི་དེ་བྱང་ཆུབ་ཀྱི་སེམས་དེའི་ཡན་ལག་ལ་ཡ་ད་བསམ་བློ་བཏང་ཐུབ་པ་ཅིག་དང་སྒོམ་ཤེས་པ་ཅིག་བྱུང་ན་ཨ་ནི་ཆོས་ཆོས་སུ་སོང་བ། གསང་སྔགས་གསང་སྔགས་ཀྱི་ཆོས་ལ་སོང་། ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་ལ་སོང་། ད་དེ་འདྲ་ཞིག་ཡོང་ཡག་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་གསང་སྔགས་ཀྱི་ཆོས་ཞེ་པོ་ཅིག་གི་ད་ཁྱབ་གདལ་ཆེན་པོ་རེད། རྒྱ་གར་མཁས་པ་ཚོས་གསང་ཞིང་སྦས་པས་སྒྲུབ་ཡག་དེ་ང་ཚོ་བོད་པས་རྦད་ཐད་དེ་བཟོས་པ་རེད། ད་ཐད་དེ་བཟོས་ནས་ཁོ་ར་བཟོ་བཀོད་བྱེད་པ་ཞིག་ད་བྱེད་དགོས་རེད་མ་གཏོགས། འོ་ད་ཐད་དེ་རུ་བཟོས་བྱས་གསང་སྔགས་ཀྱི་གསང་ཞིང་སྦས་པས་སྒྲུབ་ཡག་གི་ནུས་པ་རུ་ཁོ་ཡི་ཡས། རེད་བ་ད།